དེར་དེ་རེད། དེར་དེ་རེད། ཡ་དེ་ཀ་ལོ་ར་ཌོ་རེད། ད་ང་ཚོ་ཆུ་ཚན་བརྒལ་ག་འགྲོ་གི་ཡོད། ད་ལ་འཛེག་འགྲོ་གི་འདུག་ད་དེ་རི་རྩེ་ལ་སླེབས་སོང་། ད་དེ་ནི་ཕར་གངས་རི་མཐོང་གི་འདུག་ད་དེ་མོ་ཊ་བཀག་ས་འདུག་གཅིན་པ་བཏང་ས་འདུག་ད་དེ་ང་ཚོ་དེ་ཏོག་ཙམ་བཀག་ཡིན་པ། ཡང་དུ་ཤུ་བར་བི་ཌི་ཡོ་ཆེ་རྒྱབ་བཞག་ཡིན་འདུག་དེ་དེ། སྐར་མ་20་བཏང་། ཝ་དེ་ཁྱིམ་དུ་ཧོ། ཨ་མ་ག་རི་བཏང་རོགས་བྱེད་གི། ཨ་མ་ག་རི་བཏང་ན་ད་གང་ན་ལས་ཀྱི་མ་རེད། ཡ་ད་ཆུ་ཚན་བརྒལ་ག་སླེབས་ཏེ་ཡོད། ད་དེ་ལ་ཀ་ལོ་ར་ཌོ། དེ་ཆུ་ཚན་བརྒལ་ས་མིང་ག་རེ་ཟེར། མིང་ག་རེ། མིང་། མིང་དྲན་པ་གྱིས། མིང་། ག་དེ་ཆུ་ཚན་བརྒལ་ས་མིང་ག་རེ་ལབ་ས་དེ་ལ། ག་རེ་མིང་། ཨ་ལེ་ལེ། ད་ཚང་མ་ང་ཚོ་ཆུ་བརྒལ་ཚར་ད། སྐར་མ། དེ་ག་རེ་ཆུ་བརྒལ་ས་མིང་ག་རེ། དེ་ཨ། ཚ། མིང་ག་རེ་དེ། Let me check, okay. Hot spring. Hot spring. ས་ཆ་མིང་ག་རེ། ཨ་གི་ཐ་མ་ལ་དུ་དེ་ད་དཔེ་ཡག་པོ་རེད། རྒྱ་གྲགས་ཀྱི་རེད་ད། Super hot spring. Super hot spring. ཨ་འདི་ཀེ་མི་ཀལ། Super hot spring. ཀེ་མི་ཀལ་ཅིག་མིང་ག་འདྲ་ལབ་རེད། Hot sulfur. Oh, sulfur. Sulfur hot spring. ཨ་ལེ། Super hot spring. Hot spring. Super hot spring. Yes. ལགས་སོ། ད་ང་ཚོ་དེ་སླེབས་ཏེ་ཚང་མ་གི་ད་དེ་ལྟ། ཨ་ནས་གྲོགས་ཀྱི་གྲོགས་དེ། སྐྱེས་པ་འོ་མ་འོ་མ་དེ་དང་དེ་འོ་མ་འདྲ་མོ་རེད་ན། འདུག་འདུག་འདུག་ད་དེ་ཚང་མ་ཆུ་བརྒལ་བསྡད་རེད། ཨ་ནི་ཆུ་ཚ་ལོས་ཡོད་མེད་དེ་དེ་ལ་བོར་བཙུགས་བཞག་འདུག་དེ་106 110། དེ་པོ་ཡིན་ཊི་དེ་འདྲ་མང་པོ་འདུག་དེ་ག་ས་ག་ལ། ད་གི་107་109་རེད་ཤག་ཚ་ལོས། དེ་གཅིག་འདུག་འདི་བུ་ལ་དགེ་རྒན་མི་འདུག་འདི་ཆུ་ཚ་གྲང་འདི་དེ་དེ་རེད་ཤག་འོ་དེ་དེ་ཤག་ཚ་གྲང་འདི་103་105་རེད་ཤག་འོ་འདུག་བྱས་ནས་འདི་ག་ས་ག་ལ་དེ་འདྲ་ཆུང་ཆུང་དེ་འདྲ་བཟོས་འདུག་རོ། ད་འདི་ཕར་ཕྱོགས་འདི་ཆེ་ཤོས་རེད་ཤག་ཨ་ནི། དེ་ཚང་མ་ཆུ་བརྒལ་ག་སླེབས་དེ་རེད། དེ་ལ་ཆུ་བརྒལ་ས་གཅིག་གཉིས་གསུམ་བཞི་འདུག་ད་དེ་ནས་ཡར་ཚང་མ་དེ་ད་ཆུ་བརྒལ་ས། ད་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་བང་ཚ་ཡི་ད། རེད། ཚ་བོ་གང་ནས། ཨ་འདི་ཚ་བོ་ཞུས་དང་ང་ད་གིན་རྐང་པ་ཅིག་བརྒྱུད་རོགས་ཨ་མ་ཡར་ཐོན་ཡོང་། དེ་ཚ་བོ་དེ་མིན་མ། ཚ་བོ་དཔེ་འདུག་ང་ད་གིན་རྐང་པ་བཅུག་ཡར་ཐོན་ཡོང་། འདི་ན་མ་འཛུལ་ན་པགས་པ་ཚང་མ་བརྗེ་པོ་བརྗེ་དགོས། བརྗེ་པོ་བརྗེ་དགོས་ད། ཚ་བོ་འདུག་ཅང་ཙམ། ཨོ་ང་པགས་པ་བརྗེ་པོ་རྒྱག་གི་མེད། ད་དེ་ནང་ལ་སྒོ་ང་བཙོ་ག་ར་ཚེ། ཚོད་སར་ད། ཁོ་ཁོ་རྩ་དེ་ཞིག་གྲོང་ཞིག་སྒོ་ང་ཅུང་ཞུས། སྐྲ་ཕིག་ར་ད་ལ། སྒོ་ང་ལེན་ད། སྒོ་ང་། སྒོ་ང་དཔེ་ཅི་ཡོད་ཟེར་ར། ད་འདི་གང་གང་དེ་གཅིག་འདུག་གང་གང་དེ་ཏག་ཏག་རེད་ཤག Temperature 92 94་རེད་ཤག་འདི་གང་དེ། ཡ་ད་ང་ཚོ་དེ་ཕོ་གསར་གཉིས་དེ་བརྫིས་ཏེ་ཤག་ ད་དེ་ང་ཚོ་ཕོ་གསར་གཉིས་བསྡད་ཚེ་དེ་ཞིག་ཕྱི་རྒྱལ་དེ་བྱས་རེད། ཕོ་གསར་གཉིས། ཕོ་གསར་གཉིས། ད་ཆ་དེ། ཕྱི་རྒྱལ། བོ་ལེ་ན་ཐུང་ཡན་དེ། བ་བོ་ལེ་ན་ཐུང་། ཨ་ར་པེ་ཅི་ཡན་དེ་ཚོགས་འགྲོ། ཚོགས་འགྲོ་ས་ར་བ་ཚོགས་ད། ནེ་ནེ་རེད། དེ་ཐུང་ཆུང་མ་ཟེར་ར། ཐུང་ཆུང་མ་རེད། ལྷ་ས་དོན་ཐུང་འདུག་ཐུང་ཆེ་ཐུང་། ལྷ་ས་དོན་ག་ཚོད་ཐུང་ཐུང་རེད། རེད་པེ་ཅི་པ། ཆུང་ར་ཡིན་གཅིག་མིན་གཉིས་ཁུག་གི་རེད། ཁུག་གི་རེད། འདི་ཤི་ཁུག་གི་རེད། ཨ་ལས། ཕྱི་རོལ་ནང་ཡིན་གཅིག་མིན་གཉིས་ཆུང་ར་ཁུག་གི་རེད། ཨ་ལས། ཁ་ལག་ཡག་མོ་ཁུག་གི་རེད། ཨ་ལས་ལས། ལེགས་རེད། ལེགས། ད་བྱ་བ་རྒྱག་སོང་། བྱ་བ་རྒྱག་གི་ཚོ་འཛུལ་བསྡད་ཤག་ད་ཡིན་རེད་ད། འདི་ཡང་གོ་སྐབས་འདི་ཨ་ཅོ་འདི་འོག་ཅོ། ད་བྱ་བ་རྒྱག་སོང་། བྱ་བ་རྒྱག་སོང་ད། ནང་ནང་སྐྱིད་པོ་བྱུང་བ། སྐྱིད་པོ་སུ་ཡང་མ་སྲིད། དཔེ་མ་སྲིད་སྐྱིད་པོ། སྨོན་ལམ་ཚོགས་ཡ་དེ་ཆོས་ཀྱི་བྱིན་རླབས་སྤེལ་འདུག་དེ་དགའ་བོ་ཉེ་བོ་སྤེལ་འདུག་འདུག་ཉི་མ་ལྔ་རེ་གཟུགས་པོ་འདྲ་གཟུགས་པོ་འདྲ་མེ་སོ་ཡ་ཐུག་རེད། དེ་རིང་མི་རེ་གུ་རུ་པ་ར་རེ་གཟུགས་པོ་ཨ་བོ། ཟེར་དེ་དེ་དེ་སེ་ར་རྒྱག་སེ་ར་སེ་ར། གོ་དེ་དེ་དེ་ཡིད་མ་ཆེས། སེ་ར་རྒྱག་དེ། ཨོ་དེ་གཅིག་དེ་མཐོང་ས། དེ་དེ་ཕ་གི་རྒྱག་དེ་དེ། ཡང་དོ། ད་སེ་ར་རྒྱབ་དེ་རིང་གངས་རྒྱབ་དེ་ནི་སྐྱིད་པོ་རེད། དེ་ནི་སྐྱིད་པོ་རེད། དགུན་ཁ་ཡོང་གི་འདུག་ལབ་ས། དགུན་ཁ་ཡོང་དགུན་ཁ་ཆགས་སོང་། ཆུ་ཚོད་ཕྱེད་ཀ་དེ་ཡིན་ལ། ཡ་ད་ང་ཚོ་དེ་ནས་བསྡད་བཅུག་མི་འདུག་ཆར་པ་བརྒྱབ་བྱས་དེ་ལ་ཐན་ཌར་རྒྱག་དགོས་རེད་ལབ་ཀྱི་འདུག་དེ་ནས་ཡང་ཉེན་ཁ་ཚ་པོ་རེད་དོ། དེ་ནས་ཚང་མ་མར་འགྲོ་ལབ་ཀྱི་འདུག་ལོ་བི་པུ་ལ་བསྡད་ལབ་ཀྱི་འདུག་དེ་ཚང་མ་སྟོང་པ་བཟོ་གི་འདུག་དེ། ཡ་ད་ང་ཚོ་མར་ལོག་འགྲོ་ཡ་རེད་ཤག་ཐན་ཌར་རྒྱག་གི་རེད་ལབ་ས། ཐན་ཌར་ཐན་ཌར་ཐན་ཌར། Guys, I need everybody out. Everybody. ད་ག་ན་འགྲོ། མ་གི་ཨོ་ཕི་སི་སོ། ཁང་པ་ནང་ཕར་འགྲོ། Soaking and relaxing with us. ད་དེ་ང་ཚོ་ཚང་མ་མར་རྒྱུག་འགྲོ་ཡ་རེད་ཤག་སྒོ་རྒྱབ་འགྲོ་འདུག་ད་ཚང་མ་ལོག་འགྲོ། འོ་དེ་དེ་ཅིག་འགྲིག་ད། ཡ་ཟེར་ད་ང་ཚོ་དེ་ཁ་ལག་ཁྱེར་ཏེ་ཡོད་རེད། ད་ཁ་ལག་ཟ་གི་ཡོད། ཆར་པ་བརྒྱབ་སོང་། ཆར་པ་ཆད་སོང་། ཆུ་ཚན་རྒྱལ་ས་ལ་རེད། དེ་ཕོག་དེ་ག་གི་ཅི་ཡོད་དེ་གོ། དེ་ཤ་དེ་ཤ་དེ་ཤ་དེ་ཤ། དེ་བོ་ལ་ཁ་ལག་ཡོད། ཡ་ད་ཁ་ལག་འདི་བླུགས་ཡིན། རྩིབ་ཤ་གཅིག་བྱས། ཤ་ཕ་རའི། ཀྲིག་མོ་ཨ་མདོ་བག་ལེབ། ཁོ་རང་དེ་ཤ་ཕག་ཤ་ལ་ཕུག་དེ་མོ་རང་དེ་དེ་བྲོ་ཀོ་ལི་རེད་ཤག་བ། ཞིམ་མདོག་ལ་འོ་དེ། ཞིམ་མདོག་བ་འདུག་ཆའོ། ཡ་ད་ཚང་མ་དེ་པོ་ལ་བསྡད་དེ་ཤག་ཆུ་ཚན། ཁང་པ་ནང་ལོགས་རེད་ཤག་དེ། འདི་ཆུ་ཚ་བོ་རེད། དེ་མ་ཚ་བོ་རེད། ཡ་ད་དེ་བྲག་བར་ནས་ཆུ་ཚ་བོ་མར་ཐོན་ཡོང་གི་རེད། སྙིང་རྗེ་མོ་འདུག་ཡ་ད་ང་ཚོ་དེ་ཆུ་ཚོད་8་ད་མར་ལོག་སླེབས། ད་ང་ཚོ་དེ་ལྷོད་ལྷོད་བྱས་བསྡད་བཞག་ཡོད། ང་ཚོ་བི་ཡར་བཏུང་ལྷོད་ལྷོད་བསྡད་བཞག་ཡོད། དེ་IPA་རེད་ཤག IPA་དེ་ཀོ་ལོ་ར་ཌོ་གི་IPA་དེ་འདྲ་ཅིག་འདུག་ད་དེ་རི་མོ་དེ་ཡང་ཏོག་ཙམ་ལོགས་ཀ་ཅིག་འདུག་དོ། ཉི་མ་གཅིག All Day IPA་ལབ་ཅིག་འདུག་ཉིན་གང་ཐང་ན་འདིར་མེད། ཉིན་ཁོ་རང་ཚད་མེད། ཉིན་འདིར་མེད། ག་འདྲ་ཅིག་ཡོད་རེད། དེ་ནས་འདི་ཡིན་གྱི་རེད། ག་རེ་ཟ། བྷཌ་ཝའི་ཛར། བྷཌ་ཝའི་ཛར་ཡིན་གྱི་རེད། ཨོལ་ཌེ་འཐུང་ལ་ག་ད། སྐྱིད་པོ་བཏང་འདུག་སྐྱིད་པོ་བཏང་འདུག་ད་ཚང་མ། ཚང་མ་སྐྱིད་པོ་བཏང་འདུག་ཀོ་ལོ་ར་ཌོ། ཀོ་ལོ་ར་ཌོ་ལ་ཚང་མ་སྐྱིད་པོ་བཏང་འདུག་ད། ད་ཐབ་ཚང་སྦུག་ལ་ད་སྤུ་གུ་དེ་ཚོ་ལ་ཁ་ལག་སྤྲད་དེ་ཤག་ཁ་ལག་ཟ་དེ་བསྟན་པ་རྣམ་རྒྱལ་རེད། ཀོ་ལོ་ར་ཌོ་ལ་ག་འདྲ་འདུག་སྐྱིད་པོ་ད། སྐྱིད་པོ་ད་ཀོ་ལོ་ར་ཌོ། ཤི་པོ་ཡོང་ནས་ཡོད་དེ་ལས་མ་རེད། ཤི་པོ་གཏོང་ག་ལས་མ་རེད། སྐྱིད་པོ་བཏང་ག་ལས་ར། ག་རེ་དེ་ཁ་ལག་དེ། འབྲས་དང་རེད། ཁྱེད་རང་མིང་ག་རེ། ངག་དབང་སྐལ་ལྡན། ངག་དབང་སྐལ་ལྡན། ཁྱེད་རང་མིང་ག་རེ། བསྟན་འཛིན་བཀྲ་ཤིས། ཨ། བསྟན་འཛིན། བསྟན་འཛིན་བཀྲ་ཤིས། བསྟན་འཛིན་བཀྲ་ཤིས། ཁྱེད་རང་མིང་ག་རེ། ཨ། ཆོས་ཉིད། ཨོ། ཆོས་ཉིད། ཨོ་ཡ། ཤ་མེད་མོག་མོག་ཤ་མེད་མོག་མོག་འདུག་ད་ཁ་ལག་དེ་གྲ་སྒྲིག་རེད་ཤག་ཤ་མེད་མོག་མོག་དེ་སུ་པན་འདྲ་མེད་སོང་འདུག་ད། དེ་ཚོ། མོག་འདུག་འབྲས་འདུག་ཨ་མ། ཨ་ལེ། ཞིམ་མདོག་ཁ་པོ་ཤོད་འདུག་ག་བ། ཨ་ནི་ནང་གི་བྱེད་སྟངས་ཁོ་རང་རེད། ངག་དབང་པ་སངས། དེ་རིང་ཐུགས་སྤྲོ་བཏང་རེད། ཀེ་ལི་ཧྥོར་ནི་ཡ་སླེབས་རྒྱུ་ཚང་མ་ལ། ཨ་ནི་ནང་གི་ཨ་མ་མོ་རང་རེད། བསྡད་འདུག་བསྡད་བསྡད་བསྡད། མའི་ཀྲོ་ཝེབ་བསྡད། ད་བུ་རམ་ཟ་ནི་སུ་རེད། ག་རེ་ཟ་ཡ། བུ་རམ། ཟ་ཡ་མེད་པ་ད་དེ། བུ་རམ་ཁ་ལག་ཟ་ཐབས་ཟ་ཡ། དེ་མོ་འོག་ལ་མར་བཞག་བཞིན་དུ་ཟ་ས་མེད། ཨོ་དེ། ད་ཁྱེད་རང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 ་། Baby, come, come, come. Mommy, baby, grandma. མེ་ཏོག་སུ་ལ་སྤྲད། ཨ་ལས། ཙུམ་དེ་ནང་གི་ཨ་ཕ་དེ། Okay, let me hold it first. དེ་ནི་མ་འགྲིག་གི་རེད། ག་ལེ་གྱིས་མ་གཏོགས་དེ་འགྲིག་གི་རེད། ཊེ་ནིང་ཏག་ཏག་ལས་ཟེར་ལ། འགྲིག་ན་ང་ཚོ་འགོ་ཚུགས། ཁྱོད་གཅིག་ཏག་སྟོན་མེད་པས། སྟོན་ཡིན་ད། དེ་ག་རེ། མ་ཟ་སྔོན་ལ་བཏུང་འགྲིག་གི་འདུག་མ་ཟ་སྔོན་ལ་བཏུང་། ང་ཚོ་བཏུང་ཚར་ཡིན་ད། ཨོ་ཡ། ད་ལི་བླུག་གི་ཡོད། ཨ་ནི་ཚལ་ལྗང་གུ་བླུག་གི་ཡོད། ཉུང་ཉུང་ཅིག་བྱས། དེའི་སྒང་ལ་ཨ་ནི་དེ་ཨ་ལུ་ཤ་ར་དེ། ར་ཤ་ཀ་རི། ར་ཤ་ཀ་རི་ཟ་ཡ་ཡིན་ད། ཝ། ཞིམ་མདོག་ཁ་པོ་ཞིག་བཟོས་ཤག་དེ་ད་ཡིན་དེ་ཚེ་ཚེ་ཅིག་ཝ། ད་ཞིམ། ཨོ་ལགས་སོ། དམར་པོ་ཤར་རོ་རེ་ཀོར་ཌིང་བྱས་དེར། དེ་ནས་དེ་རིང་ཁྱི་དེ་ཨེ་མར་ཇེན་སི་ཅོག་པའི་ཨོ་ནིས། ཨ་ལས་དེ་རིང་ཁོ་ཤོག་གོ་ད་དེ་ནས་ཁྱེད་ཨེ་མར་ཇེན་སི་ཅན་ཡིན་གོ་ད་མ་གཏོགས། ཡ་ད་ང་ཚོ་དེ་ལ་ཀ་ལོ་ར་ཌོ་ཆུ་བཞི་སྒང་དྲུག་དམག་རྒྱག་སྦྱང་ས་ས་ཆ་དེ་ལྟ་ག་སླེབས་བསྡད་ཡོད། དེ་ནས་ལུང་སྟོང་རེད་ཤག་སྟོང་པ་སྟོང་རྐྱང་རེད་ཤག་ད་དེ་བ་ལ་ང་ཚོ་བོར་དེ་ཚོ་ལྟ་ཡ་རེད་ཤག་དེ་ནི་ཡི་གེ་དེ་ཁ་སང་མི་གི་གྲངས་ཀ་ལ་སོང་། ཁོ་འབྲེལ་བ་བྱེད་མཁན་དེ་ཁ་ཁོ་རེད་དོ་གཅིག་རྒྱ་ལོ་སོ་རབ། རྒྱ་ལོ་སོ་རེད་རེད། ད་རབ་ལྷ་མོ་སྐྱབས་ཟེར་ཡ་དེ། ལྷ་མོ་ཚེ་རིང་། ལྷ་མོ་ཚེ་རིང་ནས། ལྷ་མོ་ཚེ་རིང་ཨ། ལྷ་མོ་ཚེ་རིང་བུ་དེ་གའི་སེང་གོ། རེད་རེད་རེད་རེད། ཨོ་འདི་རེད་ཤག Camp Hall from 1958 to 1964. ད་པར་རྒྱབ་ནང་དེ་ནས་ཡིན་ན་འགྲོ་ཡི་སྐོར་ད། Important. ཨ་ནི་ཆུང་མ་ཅར་ཚོ་ང་ཚོ་ཏག་ཏག་དེ་གར་སོང་ཟེར་ཡ་དེ་འདྲ། Training site for Tibetan freedom fighter. ད་དེ་བོད་པ་དེ་ལ་རྒྱ་རེད་སི་པི་པི་ན་དེ་དུས་ག་ལ་ཧ་གོ་མི་འདུག་ཨ་ནི་བློ་བཟང་སེང་གེ་དེ་ལ་དེ་པྲོ་ཕེ་སར་ཟེར་དེ་ག་དེ་སྒྲུང་བཏང་། ན་པ་དང་སྒྲུང་ཨེ་གང་མང་པོ་བར་དུ་ད་ཡ་ཁ་ཐུག་འགྲོ་ཐུབ་མི་འདུག་ནི་མོ་སྒྲུང་བཏང་ནི་རྩེ་ཟེར་ར། ཨ་ལེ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 ། དེ་དུས་ག་ལ། དེ་ནས་བོད་པ་དེ་གའི་རོགས་པ་འདྲ་ད་རྒྱ་དང་ཁ་ལོ་འདྲ་མ་དེ་གའི་ཤོག་རྒྱག་བོ་རེད། ཨོ་ཁང་པ་འདི་ད་སྔས་མ་དམག་རྩེ་གཉིས་པ་ག་དུས་རྒྱབ་རྒྱུ་རེད། དེ་ནས་ད་ད་ལྟ་སྤང་འདི་སྟོང་པ་སྟོང་རྐྱང་རེད། ཨ་རི་གི་གཙང་མ་བཟོས་ཚར་རེད། ཁང་པ་འདི་རྒྱབ་ས་ད། དེ་ནས་དམག་རྩེ་གཉིས་པ་སྒང་ལ་དེ་ཁང་པ་དམག་སྒར་བརྒྱབ་བཞག་ཡོད་རེད། ད་ཚང་མ་གཏོར་ཚར་རེད། ད་སྤང་རེད་ཤག་ཨོ་དེ་འདྲས་རེད་ཤག་དེ་ལ་སྒྲུང་འདི་དུས་དུས་ཆེ། ཨ་ནི་ང་ཚོ་དེ་བོད་པའི་ག་ཅི་དེ་དེ་ལ་ལྕགས་སྒང་ལ་ཡ་ཡི་གེ་བྲིས་ནས་བཞག་ཤག 1958་ནས་64 Camp Hall། འདི་ཊི་བེ་ཊན་ལ་བྲིས་བཞག་དེ་Tibetan Freedom Fighter ལ། ད་ཤིང་སྡོང་དེ་ལ་བོད་ཡིག་བྲིས་འདུག་ད། ག་ཟེར་ཕུན་ཚོགས་ཆོས་སྒྲོན། ཕུན་ཚོགས་ཆོས་སྒྲོན་ཟེར། ཕུན་ཚོགས་ཆོས་སྒྲོན་ག་རེ་དེ་མང་པོ་ཅིག་བྲིས་ཤག་བདེ་ཆེན། བསོད་ནམས་ག་ཅི་རེད་ཡ། དེ་བོད་ལ་བྲིས་ཤག་ཧར་ཆི། དེ་པད་མ། པད་མ་ལྷ་མོ། ལྡི་ལི་ཞིག་བྲིས་ཤག་ལྡི་ལི་བྲིས་ཤག་ལྡི་ལི་ནི་སླེ་ཡིན་ས། ལྡི་ལི་སླེ་རྒྱ་སི་ལིམ་ཝན་ད་དེ་མང་པོ་ཅིག་བྲིས་ཤག་ཡ། ཨོ་དེ་མང་པོ་བྲིས་རྒྱུ་འདུག་ད་ཤིང་སྡོང་ལ་ང་ཚོ་བོད་པ་མིང་། ཆུ་བཞི་སྒང་དྲུག་ཐག་ཆོད་འདུག་ད་སྒྲུང་བཏང་འདུག་དེ་གི་ཐག་ཆོད་ཡོད་རེད། ཨ་ལས། དེ་རེད་ཤག་ཟེར་ནས། ཨ་མི་རི་ཀ་སོང་ཙང་ཡོད་རོགས་ཡི་གེ་དེ་ཡིག་ཆ་དེ་ཚོ་ས་ཆ་གང་ཡོད་པ་སོང་ཁུལ་ཙང་ཡོད་རོགས་གང་ཡོད། ཡིན་ན་གསང་བ་ལས་ཁུངས་ཀྱི་ཤོག་ནི་སྐད་ཆ་ཤོག་ནི་བྲིས་དུས་ག་ལོ་ཞིག་ཁེ་རོ་ཟེར་དེ་གི་པྲོ་ཕེ་སར་ཁེ་རོ་ཟེར་དེ་བྲིས་དུས་དེ་བློ་བཟང་སེང་གེ་ཟེར་དེ་ཤོག་རྒྱག་དགོས། ད་ང་ཚོ་ཆུ་བཞི་སྒང་དྲུག་དམག་མི་ཊེ་ནིང་བྱེད་ས་དེ་ས་ཆ་འདི་རེད། ཨ་ནི་སྟག་དེ་ཕ་གི་འདི་རེད། དེ་ཕ་གི་བྲག་བྱེད་དོ་འོ་དེ། དེ་ནི་མ་བོད་པ་གི་དམག་མི་དེ་ཚོ་བསྡད་ས་དེ་ལ་རེད། ད་སྔས་མ་1958་ནས་64བར་དུ་རེད་ཤག་ད་དེ་མཐའ་ཚང་མ་འདིར་ཤག་ཤིང་ནགས། རི་དང་ཤིང་ནགས་རེད་ཤག་འདི་དཀྱིལ་དེ་ནི་མ་དེ་ནི་ཚང་མ་འདི་རེད་ཤག་སྤང་འདྲ་བོ་རེད་ཤག་ད་སྤང་ཟེར་ན་རྩྭ། ད་ག་འདུག་གས་དེ་འདྲ་མང་པོ་འདུག་སྟེ། དེ་འདྲ་རེད་ཤག་ད་འདི་ང་ཚོ་དེ་ལྟ་ག་སླེབས་རེད་དེ་རིང་། ད་དེ་ག་རེ་ར་ཡི་རི་མ་འགྲོ་བྱས་འདུག་ཕ་དེ་སེམས་ཅན་འདི་བ་སླེབས་ཀྱི་ཡོད་ས་རེད། འོ་དེ་རེད། འོ་དེ་འདྲ་རེད་ཤག་ད། སྔས་མ་ཆུ་བཞི་སྒང་དྲུག་དམག་མི་ཊེ་ནིང་བྱེད་ས་རེད་ཤག་ཨ་རིའི་ལུང་པ་ལ་ཁོ་ལོ་ར་ཌོ། ད་མ་ནི་རྒྱལ་ས་ནས་འདི་བར་དུ་ཡོང་ལ་ཆུ་ཚོད་2་དང་ཕྱེད་ཀ་འདྲ་བོ་ཡོང་དགོས་འདུག་མོ་ཊ་བཏང་ནས། ལུང་སྟོང་རེད་ཤག་སྟོང་པ། ཡ་ད་ཧོབ་ཏུ་མེད་ཆར་པ་རྒྱག་ས་དེ་ལ། ཆར་པ་རྒྱག་ཆར་པ། དེ་ཏག་ཏག་ཏག་ལ་ས་དེ་ལ། ཨ་ལས་འདི་ཡ་ག་རེ་གཅིག་འགྲོ་ས་ཅིག་ཡོད་ཀྱི་རོ། གང་ཉིད་མ་ཉིད་འགྲོ་ཆོག་ད་ལྟ་དེ་ལས་ཁོ་ཚོ་ཨ་རི་གི་སྲུང་སྐྱོབ་རི་ས་ཁུལ་ནང་ཤ་ཤ་ཡིན་ན་མི་སེར་སྐད་ཡོད་ཀྱི་མ་རེད། མ་རེད། སྲུང་སྐྱོབ་ཡོད། ད་ན་ཤན་ལྟ་ཉན་ང་ཚོ་དེ་སླེབས་དུས་སྐབས་ལ་ཁོ་རང་ཚོ་རང་གི་མོ་ཊ་ཁྲིད་ནས་དེ་ག་ད་ཡར་མར་སྐྱེལ་ཡ་དེ་ཚང་མ་རེད། དེ་ག་ལྟ་ཉན་ཁོ་རང་ཆ་ཚང་འདུག་དེ་ཚོ་གི་ད་ལོ་རྒྱབ་སྐྱོར་ཡག་པོ་འདུག་ལབ་སོང་། ལགས་སོ། ལགས་སོ། རྒྱབ་སྐྱོར་ཡོད་དེ་ཚོ། ཁྱེད་རང་ཚོ་གི་འདི་ལོ་60་གི་རྗེས་ལ་ཁྱེད་རང་ཚོ་གི་དྲན་གསོ་བྱེད་ལྟ་ཡག་ཡོང་ཡ་དེ་ཚོ་དཔེ་མ་སྲིད་ཡག་པོ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སེམས་ཅན་སྒྲོལ་བར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སེམས་ཅན་སྒྲོལ་བར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། རྒྱུན་ཆད་མེད་པར་བདེ་སྤྱོད་པ། སྲིད་ཀྱི་ལྷུན་པོ་བདག་པོ་ཅན། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཁམས་གསུམ་གནས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་འགྱུར་བརྟན་པའི་བསྔོ་བ་སྨོན་ལམ་ཐམས་ཅད་འགྲུབ་པར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དགེ་འདུན་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ལགས་སོ། མ་མ་ན་འགྲོ་ཤག་ག་རེད། ན་མ་འགྲོ། མ་འགྲོ་ཤག་ད་མ་ཁྱེད་བསྐྱར་འགྲོ་ཤག་མེད་པ་གང་། ཡ་ད་དེ་ནས་མ་ངས་སྔས་མ་དེ་ཁ་དམག་སྒར་ད་དམག་མི་དེ་བསྡད་སའི་ཁང་པ་ཡོད་རོ་སྔས་མ། དེ་ཕི་ཕི་ཁ་ཤས་ལྷག་ཤག་འདུག་ཨེ། འདུག་ཨ་ལེ་ལེ། དེ་དེ་འདུག་ཨ་ལེ་འོང་དུ་ཕ་གི་གཅིག་འདུག་ཨ། ཕ་གི་སི་མི་རྒྱ་ཅོ། འདུག་འདུག་འདུག་ཕ་གི་འདུག་གྲུ་བཞི་རེད་ཟེར་གཉིས་ས་ཡག་པོ་དེ་འོག་ནས་ཀྱི་ད་རྡོ་བུ་ལ་བཟོ་ཅོ་དེ། ཨ་ལེ་ལེ། ཨ་ལེ་ལེ། ཨོ་རེད། དེ་གོ་དུ་ཚོ་ཚོ་མ་ལེན་ཟེར་འདུག་ཨོ། ད་གང་ཅི་ཁོ་ཚོ་གཙང་མ་གཙང་རྐྱང་བཟོས་ཤག་རེད། ད་ལོ་དེ་ལ་མང་པོ་སླེབས། ཡ་དུ་བ་ཟེར་ནི་མི་འདུག་ད་འུ་ཚང་ཟེར་ནི་མི་འདུག་ཨ་མདོ་ཟེར་ནི་མི་འདུག་རྡོ་དེ་འདྲ་རྡོ། ད་ལོ་ཡག་པོ་སླེབས། ཡིན་ད་ཡིན་ཁོ་ཚོ། ད་ལོ་ཁ་གྲངས་ངོ་རོགས་ཀྱི་ཡག་པོ་ཤེས། ད་ལོ་ཁ་གྲངས་ངོ་རོགས་ཀྱི་ཡག་པོ་ཤེས། ང་སྐད་དེ་ཅེ། ད་འདི་སྤང་འདི་སྔས་མ་དམག་ཚན་གཉིས་པ་གི་ད་འདི་ཚང་མ་དམག་སྒར་རེད་ཟེར། ད་དམག་སྒར་དེ་ཚོ་ཚང་མ་གཏོར་ཚར་རེད། ད་མཐོང་ཡ་མེད་རྒྱུ་བཟོས་ཚར་ཤག་གཙང་མ་གཙང་རྐྱང་། ད་དེ་སི་མིཊ་གི་ཁ་ཤས་ཤིག་བསྡད་འདུག་ད་ཁང་པ་སྔས་མ་རྙིང་པ་གི་ལུག་སྐྱོ་གི་ལྷག་མ་ཅིག་འདུག་ད་དེ་འདྲའི་ཅིག་མཐོང་ཡ་ཅིག་འདུག་དེ་མེད་ན་གཞན་པ་ཅི་ཡང་མི་འདུག་ད་དེ་སྔས་མ་སྔས་མ་རྒྱབ་སྐྱོར་རེད་ཤག་ཨོ་དེ་མ་དེ་མི་འདུག་ཨ་ལེ་ལེ་ལེ། ལུག་ཅིག་སླེབས། འོ་འདུག་ར་ལུག་ཞུ་འདུག་ལུག་དེ་འདྲ་འདུག་ལུག་དེ་བོད་ལུག་འདྲ་ཅིག་སྔ་མ་ལྷ་ལུག་དེ་མ་ཡིན་ཟེར་ཡང་། ཨ་ལེ་ལུག་དེ་ནི་མ་ང་ཨ་ལེ་ཕ་གི་ཕ་གི་དེ་ཊྲག་དེ་སླེབས་ཤག་ཨ་ལེ་ལེ། ད་ང་ཚོ་ཏེས་ཅིག་སྒུག་ཡ་རེད་ཤག་ཀར་ལུག་སྐྱིན་ད་གང་ཕང་། ལུག་སྐྱིན་ད་ཨ་དེ་ཊྲག་གཉིས་ཐམ་པ་སླེབས་འདུག་ར་ལུག་པུ་ར་དེ་ལ་བཏང་ཡ་རེད་ཤག་སྙིང་རྗེ་ག་འདྲ་བཟོས་འདུག་ཁོ་ཚོ་ག་རེ། ལུག་ཟེར་གི་ནི་གླེན་པ་རེད། ཅི་འགྲོ་ཙམ་ད་ཚང་མ་འཇུ་ལུག་ད། ལུག་དུ་ད་རི་དྭགས་གཙོད་ཟེར་གི་ཚང་མ་འདི་རིགས་གཅིག་པ་འགྲོ་གི་རེད། འདི་ཤ་དེ་འདུག་རེད་ད་རུང་། ཨོ་ཟེར་ཟེར་ཤ་བ་ཟེར། ཤ་ཅིག་ཆུ་ནང་མཆོང་ན་དེ་ཚང་མ་མགོ་ཐོན་གི་ཚང་མ་མཆོང་གི་ཤ་ཆེ་ཚང་མ་མཆོང་འགྲོ་གི་འདུག་འདི་ཤ་འགྲོ་རེད། ཤ་སྐོམ་དོང་ནང་ཤ། ཨ་ལེ་ལེ། ཡ་མ་འདི། སྦྱིན་བདག་ཡིན་ཡང་ན་རེད་བན་གྱི་ར་ལུག་རེད། སྟག་སྦྱིན་བདག་ཁྲིད་འདུག་ཅི་ཅན་མ་རེད། ཁོ་རང་དེ་སྔ་ན་ང་ཆོམ་ཆེན་དགོས་འདུག་ཨ་ན་ཨ་རེ་ཟ་ན་ལོ་རྟག་པ་ཡག་པོ་སྐྱེ་གི་ཟེར་ར། དེ་རི་མ་བཏང་བྱེད་ཀྱི་ར། རི་མ་བཏང་རྩྭ་དང་མགོ་ལྕོག་རྒྱག་དགོས་ཟེར། ད་དེ་ར་ལུག་ལུག་གི་དེ་ནི་རྨིག་པ་ཡོད་ར། ཞུ་གི་ད་ཞུ་གི་རེད་ཟེར། དེ་སྤྲོད་ང་ཚོ་ག་ཚོད་ཁོ་ཡུལ་ཕན་ཨ་ལེ་ལེ། ཁོ་ས་ཡ་སྔོ་བཞག་གི་ཡོད་ར། ས་ཡ་སྔོ་ཡིན་ན་ཅིག་ད་ད་ལྟ་ནས་ཚོ་འདི་རྫི་གི་ཡོད་ར། འདི་ཅིག་བྱས་ཨ་ནི་འདི་གི་ནང་དུ་ལུག་གཅིན་པ་ཡོད་ར། གཅིན་པ་རིལ་མ། ད་རྫི་ཡ་དེ་ཞུ་གི་རེད་ཟེར་གོ། དེ་ག་ཆ་ནང་པོ་ལ་ག་རེ་རེད་དགོས་ན། ས་དེ་སྔོ་གི།